བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ་གསར་འགོད་པ་ཚོ་ལ་བཀའ་མོལ་གནང་བའི་སྐབས་ལ། བོད་ཀྱི་ཕྱི་རོལ་དུ་གནས་པའི་བོད་མི་རྣམས་རང་ཡུལ་དུ་ཕྱིར་ལོག་བྱ་འདོད་ཡོད་ཅེས་དང་། དེ་བཞིན་བོད་ཀྱི་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་སྐྱོན་ཚབས་ཆེ་འབྱུང་བཞིན་པ་འདིའི་ཐོག་ལ་༸གོང་ས་མཆོག་ཐུགས་འཚབ་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཉི་ཧོང་གི་ནང་པའི་ཆོས་ཚོགས་ཁག་གིས་གདན་ཞུ་གནང་དོན་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཉི་ཧོང་ཡུལ་གྱི་ནང་ལ་ཆོས་འབྲེལ་གྱི་མཛད་དོན་སླད་དུ་ཉི་མ་དགུའི་མཛད་འཆར་གྱི་ཐོག་ལ་ཆིབས་བསྒྱུར་གནང་ཡོད་པ་དང་། དེ་ཡང་གསར་འགོད་པ་ཚོས་བོད་དོན་གྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གང་ཉིད་ཀྱིས་དངོས་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་མ་གཏོགས་རང་བཙན་རྩོད་ལེན་གནང་གི་མེད་ཅེས་བསྐྱར་དུ་ནན་བརྗོད་གནང་ཡོད་པ་རེད། Every Tibetan outside Tibet. བོད་ཀྱི་ཕྱི་རོལ་དུ་གནས་པའི་མི་ཚང་མ་རྟག་ཏུ་རང་ཡུལ་དུ་ཕྱིར་ལོག་བྱ་འདོད་ཡོད་རེད། སྲིད་དོན་གྱི་ཆ་ནས་ང་ཚོས་ཁ་བྲལ་རྩོད་ལེན་བྱེད་ཀྱི་མེད། ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་ཐོབ་ཐང་ཡོད་པའི་དངོས་དོན་གྱི་རང་སྲིད་རང་སྐྱོང་ཞིག་འཚོལ་སྒྲུབ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དངོས་ཡོད་གནས་ཚུལ་མཐུན་པའི་སྒོ་ནས་ལག་ལེན་བསྟར་དགོས་པ་དེ་རེད། ང་ཚོའི་རྩོད་དོན་དེ་རང་ཡིན། Chinese Constitution of People's Republic of China. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་བཟོ་ལས་དང་ཚོང་ལས་ཁག་གིས་མི་ལོ་བརྒྱ་ཕྲག་མང་པོའི་རིང་ལ་གཅེས་འཛིན་བྱས་པའི་བོད་ཀྱི་རང་བྱུང་ཁོར་ཡུག་རིན་ཐང་བྲལ་བ་དེར་བཙོག་སྐྱོན་གཏོང་བཞིན་པའི་ཐོག་ལ་ཐུགས་འཚབ་ཆེན་པོ་ཡོད་ཅེས་བཀའ་གནང་ཡོད་པ་རེད། Unfortunately, now, you see, in China. བློ་ཕམ་གནས་ཚུལ་ཞིག་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་མིན་ལ་མ་ལྟོས་པར། ལྐོག་རྔན་ཟ་ལེན་དང་ལྐོག་ཟ་རུལ་སུངས་ལ་བརྟེན་ནས་ཁོར་ཡུག་ལ་གནོད་སྐྱོན་ཡོང་ངེས་རེད། རྒྱ་མིའི་ཚོང་ལས་པ་འགའ་ཞིག་གིས་ད་ལྟ་ཡང་བོད་ཀྱི་ནང་ལ་ཤིང་ནགས་གཅོད་འབྲེག་བྱེད་བཞིན་པ་རེད། So some Chinese businessmen is still carrying deforestation. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གཙང་ཆུ་མང་པོ་ཞིག་ནི་ཨེ་ཤི་ཡའི་ནང་ལ་ཆུའི་ཐོན་ཁུངས་གཙོ་བོ་དེ་ཡིན་པར་བརྟེན། བོད་ཀྱི་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་སྐྱོན་གྱིས་མི་ས་ཡ་མང་པོའི་ཚེ་སྲོག་ལ་གནོད་སྐྱོན་བྱེད་སྲིད་ཀྱི་རེད་ཅེས་དང་། དེར་བརྟེན། བོད་ཀྱི་ཁོར་ཡུག་ལ་དམིགས་བསལ་གཅེས་འཛིན་བྱ་རྒྱུ་དེ་ནི་ཨེ་ཤི་ཡ་ཡོངས་ཀྱི་བདེ་དོན་དང་འབྲེལ་བ་ཡོད་པ་ཞིག་རེད་ཅེས་དྲན་སྐུལ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་གནས་སྡོད་བོད་མི་ཚོ་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བའི་སྐབས་སུ། བོད་མི་ཚང་མས་རང་ཉིད་བོད་ཀྱི་མཛའ་འབྲེལ་གྱི་སྐུ་ཚབ་ཞིག་ཡིན་པ་ངོས་འཛིན་བྱེད་དགོས་པ་དང་། རྒྱ་རིགས་ཚོ་དང་ཐུག་པའི་སྐབས་སུ་རྩོད་གླེང་མ་བྱས་པར། བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་དེ་དག་གསལ་བཤད་བྱས་པ་ཡིན་ན་ཕན་ཐོགས་ཆེ་བ་ཡོང་ངེས་རེད་ཅེས་བཀའ་སློབ་གནང་ཡོད་པ་རེད། དེ་བཞིན་ད་རེས་ཆིབས་བསྒྱུར་འདིའི་དུས་རིང་ལ་ཉི་ཧོང་གི་ནང་པ་ཆོས་ཞུ་བ་སྟོང་ཕྲག་མང་པོར་འགྲོ་བ་མིའི་བཟང་སྤྱོད་དང་ལེན་དང་ཆོས་ལུགས་ནང་ཁུལ་གྱི་བར་ལ་མཛའ་མཐུན་གྱི་འབྲེལ་བ་ཡོང་ཐབས་སུ་འབད་བརྩོན་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད།